ང་ཚོ་བོད་པ་གླེན་པ་དང་ལྐུགས་པ་མིན་ལ། དེ་བས་ཀྱང་གི་རྨོངས་པ་མིན་ཟེར་ཞུ་འདོད་བྱུང་སོང་། དེ་བས་ཀྱང་གི་རྨོངས་པ་མིན། རྨོངས་པ་མིན་ཟེར་ཁྱེད་རང་ཚོ་ཐེངས་གསུམ་ཞུ་རྒྱུ་བྱུང་སོང་། རྒྱུ་མཚན་གང་ཡིན་ཟེར་ན། ང་ཚོ་དེང་སང་དྲ་རྒྱའི་ཤུགས་ཆེན་རང་བཞིན་དང་དྲ་བའི་གི་བཞུར་ཚད་དེ་ལ་བརྟེན་བྱས། ཨ་ནི་ང་ཚོ་མི་རེ་འགས་ཀྱིས་ང་ནང་རྣམ་པ་ཚོ་གིས་ད་དྲ་བའི་སྤྱི་ཚོགས་འདི་ད་དཀྲུག་པ་དཀྲུག་དཀྲུག་གནང་འདུག་ཨ། ད་ཁོ་རང་ཚོའི་བསམ་པ་སོ་སོའི་བསམ་པ་སོ་སོ་མཁས་པའི་དབང་པོ་ནམ་མཁའི་ཉི་མ་ལྟ་བུ་ཡིན་པ། ད་ག་ནང་བཞིན་གྱི་ལྟས་ངན་གྱི་སྐུ་མགྲོན་མང་པོ་ཡིན་དུས་ཙམ་པ། ཨ་ནི་དེ་ད་སོ་སོའི་བསམ་པ་སོ་སོ་རིག་གཞུང་ཞེ་པོ་ཅིག་ཡོད་མདོག་མདོག་ང་ཆེ་ང་བཙན་གནང་ག་ཞིག་འདུག་ཨ། ངས་བྱས་ན་ཨ་ནི་ཁྱེད་རང་རྣམ་པ་ཚོ་དེ་ང་རང་ཚོ་ང་ཚོའི་མང་ཚོགས་མིག་ནས་ག་རེ་མཐོང་གི་རེད་ཟེར་ན། ང་ཚོ་མང་ཚོགས་དེ་རྨོངས་པ་མིན་དུས་ཙམ་པ། ང་ཚོ་ལ་སྐུ་ཕྲེང་ལྷག་པར་དུ་བསྐྱངས་མཁན་གྱི་རྩ་བའི་བླ་མ་དང་ད་ག་ནང་བཞིན་གྱི་སྤྱིར་ན་གངས་ཅན་ས་སྒང་གོ་ལ་དེའི་སྟེང་དུ་ཨ་ནི་མཛད་འཕྲིན་ཉི་ཟླ་ལྟར་འཕྲོ་བའི་གི་སྐྱེས་བུ་གང་ཟག་སུ་ཡིན་མིན་ང་ཚོ་ད་ལྟ་གླེན་པ་དང་ལྐུགས་པ་ད་ག་ནང་བཞིན་རྨོངས་པ་མིན་དུས་ངོ་ཤེས་ཀྱི་ཡོད། ཁྱེད་རང་ཚོ་ཡ་དེ་ནས་མ་བྱེད། བརྗོད་འདོད་བྱུང་སོང་། སྤྱིར་ན་ང་ཚོ་མི་རེ་འགའ་ཞིག་གིས་ད་ང་རང་ཚོ་ནམ་མཁའི་ཉི་མ་ལྟ་བུར་གྱུར་བའི་གི་དགེ་བའི་བཤེས་གཉེན་རྣམ་པ་ཚོ་དགག་པ་རྒྱག་ཡ་དང་གཅིག་འདི་དང་འདྲ་བའི་གི་ད་དུང་ང་རང་ཚོ་གི་ནང་པ་སངས་རྒྱས་ཀྱི་ཆོས་འདི་བྱུང་མི་འདུག་བྲིས་མི་འདུག་མདོག་མདོག་ཅིག་གསུང་གི་འདུག་ག་ད་ང་ཚོ་སྨྲ་བརྗོད་རང་དབང་རེད། ཁྱེད་རང་ག་རེ་གསུང་ནའི་གསུང་ན་སོ་སོའི་འདོད་པ་རེད། ཡིན་ཀྱང་ང་ཚོ་ལྟོ་ལ་ལྟོ་ཚོད་དང་བཤད་པ་བཤད་ཚོད་ཟེར། སྨྲ་བ་མང་ན་རྙོག་དྲ་མང་། ང་ཚོ་ཁ་ཚོད་ཟེར་དེ་མ་བརྒྱབ་ན་སོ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 ་རྙོག་དྲ་མང་པོ་ཞིག་ཡོང་གི་འདུག་ག་དེ་ནི་བརྗོད་མི་དགོས་པ་ཁྱེད་རང་ཚོའི་སོ་སོའི་གི་སེམས་ནང་དུ་གསལ་གསལ་ཏིང་ཏིང་དུ་ཡོད་ཀྱི་རེད། དེ་ཡིན་དུས་ཙམ་པ་གུང་ཐང་བསྟན་པའི་སྒྲོན་མེས་ག་རེ་གསུངས་པ་རེད་ཟེར་ན། ང་རང་ཚོ་གི་ཤིང་གི་འབྲས་བུ་ལེགས་བསྐྱངས་ན། ལོ་འདབ་ལ་སོགས་ཞར་ལ་འབྱུང་། དམ་པའི་ཆོས་ལ་བརྩོན་བྱས་ན། སྲིད་ཀྱི་དཔལ་ཡང་འདི་ཡིས་འགྲུབ་ཟེར་གསུངས་པ་རེད། ཚིགས་བཅད་འདི་ངས་ཁྱེད་རང་ཚོར་ཕུལ་ཡག་རྒྱུ་མཚན་གང་ཡིན་ཟེར་ན། ད་གུང་ཐང་རིན་པོ་ཆེ་ན་སྨོས་མི་དགོས་པར་གངས་ཅན་ས་སྒང་གོ་ལ་འདིའི་སྟེང་དུ་ཨ་ནི་ང་རང་ཚོ་སྐུ་ཕྲེང་ལྷག་པར་སྐྱོང་བ་དང་ད་ག་ནང་བཞིན་གྱི་ད་བླ་མ་སྐྱེས་ཆེན་དམ་པ་ཡིན་ཡང་དེ་ཚང་མས་ཀྱི་ང་རང་ཚོ་དེ་ནས་ཁས་ལེན་གྱི་ཡོད་རེད། དེ་ཡིན་དུས་ཙམ་པ་ཁོ་རང་ག་རེ་གསུངས་པ་རེད་ཟེར་ན། དཔེ་ཆ་བཞག་ན་ད་ལྟ་བུ་མོ་སྒྲོལ་མའི་རྒྱབ་ཏོག་ཏུ་ཡོད་པའི་གི་ལྕང་མ་དེ་ཚོ་ཡིན་པ་ཆ་བཞག་ན། ཁྱེད་རང་གིས་ཆུ་བརྒྱབ་ཉི་མའི་འོད་ཟེར་ཡག་པོ་འཕྲོས་ན། འདི་ལ་དཔག་པའི་གི་འབྲས་བུ་སྐུ་ལས་བསྐྱེད་པའི་འབྲས་བུ་ཞིག་སྐྱེ་ཡོང་གི་འདུག་ཨ། དོན་དམ་པའི་སྟེང་དུ་ག་རེ་གསུངས་པ་རེད་ཟེར་ན། ང་ཚོ་དམ་པའི་ཆོས་དེ་ཁྱེད་རང་གིས་ཉམས་ལེན་དང་བརྩོན་འགྲུས་ད་ག་ནང་བཞིན་ལྷག་བསམ་རྣམ་དག་གིས་དགེ་བའི་ལས་ལ་སྤྲོ་སེམས་འཕེལ་ན། ཁྱེད་རང་ཡང་ག་རེ་ལབ་དགོས་རེད་ཟེར་ན། སོ་སོ་གི་ད་སྲིད་ཀྱི་དཔལ་ཡང་བྱ་བ་ལམ་འགྲོ་ཡོང་ཡ། ཨ་ནི་ང་ཚོ་བྱ་བ་ལེགས་འགྲུབ་ཡོང་ཡ། ཚེ་བསོད་ནམས་རླུང་རྟ་དར་ཡག་གི་ནུས་པ་ཡོད་རེད། ད་དེ་ཚོ་ཡིད་ཆེས་ཡོད་མཁན་གྱི་མི་དེ་ཚོ་ཟེར་ཡོད། ད་ཡིད་ཆེས་མེད་མཁན་གྱི་མི་དེ་ཚོ་ཡིན་པ་ཆ་བཞག་ན། སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་དགག་པ་སྐྱོན་གྱི་ལ། ནམ་མཁའི་གི་ང་རང་ཚོ་གི་ག་རེ་ལབ་དགོས་རེད་ཟེར་ན། སྐུ་ཕྲེང་ལྷག་པར་སྐྱོང་བའི་གི་སྐྱེས་ཆེན་དམ་པ་རྗེ་འབངས་ཉེར་ལྔ་ལ་སོགས་གང་ག་ལོག་ལ་ཁྱེད་རང་ཞལ་གདངས་ཅིག་བཞུགས་འདུག་ག་ལ། ཨ་ནི་ཡིན་ནའི་ལས་ང་ཚོ་གི་དེ་ནས་གཙོ་བོ་ར་དེ་ཡིན་ན་ངས་བརྗོད་འདོད་དེ། ཁྱེད་རང་སོ་སོ་གི་ཤུགས་རྩ་ཁ་ཤས་ཅིག་ལ་བལྟས་པའི་འབྲས་བུ་དེ་དང་སོ་སོ་པོ་ཏིག་ཙམ་རྒྱས་པའི་རྣམ་པ་དེ་ལ། ང་རང་ཚོ་གི་སྐུ་ཕྲེང་ལྷག་པར་དུ་ང་རང་ཚོ་གི་ད་ནམ་མཁའི་ཉི་ཟླ་སྐར་གསུམ་ལ་སྲིན་བུ་མེ་ཁྱེར་གྱི་ཚེ་ཚད་ཞིག་ར་བལྟས་ན། རང་ཉིད་སྲེག་པའི་རྒྱུ་རེད་ལ། ཨ་ནི་ཁྱེད་རང་ཚོས་འདྲ་མིན་སྣ་ཚོགས་གསུངས་ན་དྲ་བ་དེའི་སྟེང་དུ་སྤྱིར་ན་ཡ་ང་བ་དེ་ནི་ང་ཚོ་མང་ཚོགས་རྣམ་པ་ཚོ་རེད་བསམ་གྱི་འདུག་ཁོ་རང་ཚོའི་སྐྱབས་དང་རེད་ས། ད་ང་རང་ཚོ་རྩ་བའི་བླ་མ་དང་ནང་པ་སངས་རྒྱས་ཆོས་དེ་བསྟེན་དུས་ཙམ་པ་ཁྱེད་རང་གིས་ངའི་ཨ་ཕའི་དཀར་པོ་གཙང་མ་རེད། སོ་སོས་བྱས་མགྱོགས་དེ་ཞེ་པོ་ཅིག་ཡིན། མི་ལ་སྨད་ར་དང་ད་དྲི་དུང་གསུམ་གྱི་སྐད་ཆའི་མདའ་མོ་འཕེན་རྒྱུ་མི་འདུག